ད་ལྟ་ཆབ་སྲིད་ཀྱི་ཐོག་ནས་རྒྱ་མིས་ང་ཚོ་ཚུར་དབང་བསྒྱུར་བསྡད་ཡོད་རེད། རིམ་པས་རིམ་པས་ཀྱིས་ཆོས་དང་རིག་གཞུང་གི་ཐོག་ནས་ང་ཚོས་རྒྱ་ནག་ལ་ཕར་དབང་བསྒྱུར་ཐུབ་ཡག་ཅིག་གི་ཡོང་ཐུབ་ཡག་གི་རེ་བ་ཡོད་རེད། ང་དེ་འདྲ་བཤད་སོང་། ཅིག་ང་ཚོ་རྒྱུ་ཆ་འདུག་ག་ཅིག་རྒྱ་མི་རིགས་ཀྱི་ད་གུང་ཁྲན་རིང་ལུགས་ནི་ཁོ་ར་སྤོ་རོ་ཚོ་ལུག་འགྲོ་གི་འདུག་ང་མའོ་ཙེ་ཏུང་ངོ་ཤེས་ནི་དཔེ་ནང་ཚ་ཤ་བྱེད་ཀྱི་ཡོད། དེ་དེ་ཁོ་རང་གི་ཅིག་མར་ཁེ་སི་རིང་ལུགས་དེ་དེ་ཁོ་ཚད་དམའ་པོ་ཅིག་རེད་མ་གཏོགས་དེ་འདྲའི་གཏོང་རིང་པོ་ཅིག་གི་ཚད་མའི་ལམ་ནས་ངེས་པ་དྲང་ཡག་དང་ཅིག་གི་ལྟ་གྲུབ་ཀྱི་ཐོག་ནས་བཤད་ཡག་འདྲ་ག་གེ་མི་འདུག་ག་མའོ་ཙེ་ཏུང་ངས་ཐུག་པའི་མཐའ་མ་རུ་དེ་གཞུག་གུ་དེ་རེད། ང་ཕ་གིའི་ཚོགས་འདུ་ཅིག་ལ་ཡོད། ལིའུ་ཧྲའོ་ཆིང་འགོ་ཚུགས། འགོ་ཁྲིད་བྱས། ང་ཚོགས་འདུ་དེ་ཡོད། ང་ལན་ཅིག་འབྱོར་སོང་། ང་ད་མའོ་ཙེ་ཏུང་ཕ་གིར་སྒུག་བཞུགས་ཡོད། ང་ཐུག་དགོས་ཡོད། ང་དེ་ཚོགས་འདུ་དེ་ཡོད་པ་ཡིན་ཙང་ལིའུ་ཧྲའོ་ཆིང་ལ་ཡ་ད་ལན་དེ་འདྲ་ཞིག་ཡོང་བསྡད་ཀྱི་ད་དགོངས་པ་སྤྲད་རོགས་གནང་ཅེས་ཞུས་པས་ལམ་སང་རྒྱུགས་ས། ངས་མའོ་ཙེ་ཏུང་རྩར་ཡ་ཕར་ཀྲུང་ནན་ཧའེ་ཕ་གིར་སླེབས་དུས་ཙང་ནས་མའོ་ཙེ་ཏུང་ང་སྒུག་བསྡད་ཤག་ཨ་ནི་མའོ་ཙེ་ཏུང་ང་བློས་འཁེལ་པོ་ཞིག་ད་ཅི་བློས་འཁེལ་པོ་ཞིག་བྱས་པའི་བཟོ་ཅིག་རེད་ད། ཁྱོད་རའི་བསམ་བློ་དེ་ཚན་རིག་དང་མཐུན་པའི་བསམ་བློ་རེད་ཤག་ཨ་ནི་ཆོས་ཟེར་མཁན་དེ་དུག་རེད་ད་ཟེར་ནས་ང་དེ་འདྲ་བཤད་སོང་། ངའི་སེམས་ནང་ལ་ཡ་ད་དེ་དེ་ལྟར་མ་རེད་བསམ་དྲན་བྱུང་། ད་ཁོ་རང་མ་ཤེས་པ་རེད་མ་གཏོགས། ཆོས་ལས་ཆོས་རེད། ད་དད་པ་རྐྱང་རྐྱང་བྱས་ནས་ཕྱིན་པ་ཡིན་ན་གནས་ཚུལ་ཁག་ཁག་རེད། ང་ཚོ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་བོད་གངས་ཅན་གྱི་ལྗོངས་ལ་ཡོད་པའི་ཆོས་བརྒྱུད་དེ་དེ་དངོས་གནས་དྲང་གནས་ཀྱི་ཚད་མ་རིག་པའི་ཐོག་ནས་དཔེ་འགྲེལ་བཤད་བརྒྱབ་ནས་དཔེ་དངོས་ཡོད་གནས་ཚུལ་གྱི་སེམས་ཁམས་རིག་པ་དང་བསྟུན་ནས་སེམས་ལ་ཅིག་གི་འགྱུར་བ་གཏོང་ཡག་སེམས་ལ་ཞི་བདེ་སྒྲུབ་ཡག་དེ་ལྟར་ཞེ་པོ་ཅིག་ཟབ་པོ་རེད་ཤག་མའོ་ཙེ་ཏུང་དེ་དེ་ཤེས་ཀྱི་ཡོད་མ་རེད། ང་དེ་འདྲ་ས། ང་ཅིག་ཡིན་མདོག་མདོག་རུ་ཅིག་བསྡད་པས། བྱས་ཙང་། ད་དེ་ནས་ནི་ང་ཚོ་བཙན་བྱོལ་བ་ཆགས་ནས་རྒྱ་གར་ཚུར་སླེབས། ང་དེ་རྒྱ་གར་གཞུང་གིས་སྐུ་མགྲོན་བྱས་བྱས། ད་རྒྱ་གར་རང་དབང་ལུང་པའི་ནང་ལོགས་ལ་ཡ་ངས་ཅིག་ང་ཅིག་གི་རྣམ་དཔྱོད་རུ་ཡོད་པ་འདི་འདུག་སེ་བེད་སྤྱོད་བྱས་ཡོད་བསྡད་པ་ཅིག་གིས། དེར་སྐྱེས་ས་པའི་འཛམ་བུ་གླིང་ཡོངས་རྫོགས་ལ་ཅིག་གི་ཏཱ་ལའི་བླ་མ་ལབ་དུས་ཙ་ནས་ཅིག་དོ་སྣང་ཡོད་ཡ་རུ་ཅིག་དང་དགའ་མོས་བྱེད་བསྡད་ཡ་རུ་ཅིག་གིས་ཡོང་བསྡད་འདུག་ག་ཤེས་སོང་བ། ངས་བོད་རྒྱ་ཆེ་མི་མང་གི་ཚབ་བྱེད་ཀྱི་ཡོད་རེད། ཤེས་སོང་། བྱས་ཙང་བོད་རྒྱ་ཆེ་མི་མང་གི་ཚབ་བྱས་ནས་གང་ལྟར་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་དང་རིག་གཞུང་དེ་ཡི་དེ་གི་མཚན་མཐོང་རུ་འཛམ་བུ་གླིང་འདི་སྒང་ལ་ཆེ་རུ་ཆེ་རུ་འགྲོ་བསྡད་ཡ་ཅིག་གི་འོ་འདུག་སེ་བྱས་ཡོད། བྱས་ཙང་ལྷ་མོའི་བླ་མཚོ་ནས་ཨ་ཀ་མ་ཟེར་བྱས་ནས་བཏོན་བཞག་པའི་ཨ་ད་སྤུ་གུ་འདི་ང་རེད་ད། ངས་ཨ་འདི་བར་དུ་ཧུར་ཐག་པ་ཐག་བྱས་པ་ཡིན་ལ་ཕལ་ཆེར་བྱས་རྗེས་དགའ་རུ་བཞག་པའི་བཟོ་འདྲ་ཅིག་རེད། ཨ་ནི། ང་མི་གཅིག་ཡོང་ད་ཡོད་ཡོད་མ་རེད། ང་ཚོ་དེ་བོད་མིའི་སྤྱི་ཚོགས་ཤིག་འདུག་སེ་ཡོད་པ་དེ་གི་ཚང་མ་ལོག་གི་ཕྱར་བ་གྲུ་འདེགས་རུ་བྱེད་པ་དེ་གི་ང་ཚོ་འབྲས་བུ་ཞིག་ཐོན་ཡོང་གི་ཡོད་རེད། ཨ་ནི་ཨ་འདི་བར་དུ་ཧུར་ཐག་བྱས་པ་རེད། ད་དུང་ཡིན་ནའི་ཁྱེད་རང་ཚང་མ་ལོག་གི་ཧུར་ཐག་བྱེད་རོགས་བྱེད་ཟེར་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ཇ་བཏུང་ས་རེད། ཇ་བཏུང་ས་རེད། འོ་ཡ། ད་བྱས་ན་ད་ག་རེད། ད་དེ་རིང་ཞོ་སྟོན་ཡག་པོ་ཞེ་དྲག་བྱུང་། ཁྱེད་རང་ཚོ་རྣམ་ཐར་དང་། ང་རའི་དེ་ཆུང་ཆུང་སྒང་གི་ཅིག་གི་ཞོ་སྟོན་གྱི་ཅིག་གི་ཚོགས་ར་འདི་ཡར་སླེབས། ཨ་ནི། ཅེས་གང་ལྟར་ང་ཚོ་ང་མི་གཅིག་གི་སྐད་ཆ་གང་མ་རེད། བོད་མི་རིགས་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་ཅིག་ལས་སླ་པོ་ཅིག་གི་ཕར་འདུག་འགྱུར་བ་གཏོང་ཡ་མེད་བསྡད་པ། ང་རང་ཚོ་ཆོས་དང་རིག་གཞུང་གཏིང་ཟབ་ཅིག་ཡོད་བསྡད་པ། བོད་གངས་ཅན་གྱི་ལྗོངས་ནང་ལ་ཡོད་བསྡད་པའི་ཨ་ད་བོད་རིགས་དེ།